མི་གྲོངས་ནས་ཐུགས་དམ་ལ་བཞུགས་ཟེར་ཅིག་ཡོད་རེད་པ་ད། ཤེས་སོང་ང་། དཔེར་ན་ངས་ཡང་དེ་རྒན་ལགས་ཡོངས་འཛིན་གླིང་རིན་པོ་ཆེ་དགོངས་པ་རྫོགས་ནས་ཉི་མ་13ཡིན་པ་ཡོད། ཐུགས་དམ་བཞུགས་རེད། གསོལ་བ་གསོལ་བ་རང་བྱས་བྱས། རྡ་རམ་ས་ལའི་ཨེམ་ཆི་ཡོང་བྱས་བརྟག་དཔྱད་བྱས་ནས་ད་གཤེགས་ཚར་ཤག་ད་ཡིན་ནའི་སྐུ་གཟུགས་གསོལ་བ་རང་བྱས་བསྡད་བསྡད་དུས་ད་ཁོ་དམིགས་བསལ་རེད། ཨེ་ནི་ད་ག་བཞག་ན་འགྲིག་གི་རེད། དེ་འདྲ་བྱུང་གི་རེད། ད་ག་ནང་བཞིན་གྱི་ད་ང་ཚོའི་ད་བོད་པའི་བླ་མ་ཅིག་ཡོད། ནིའུ་ཛི་ལན་ལ་ཡ་སྨན་ཁང་ནང་ལ་གཤེགས། ཡང་ཐུགས་དམ་འདུག་བཞུགས་རེད། བྱས་ཙང་ཨེམ་ཆི་སྤྱིར་བཏང་ཡིན་ན་གྲོངས་ཚར་རེད་རྗེས་ལ་ཨེ་ནི་ཕུང་པོ་འདི་སྨན་ཁང་ནས་བཏོན་དགོས་རེད། ཡིན་ནའི་ད་འདི་མི་འདྲ་ཅིག་རེད་ཤག་ཨེ་ནི་དེ་ཁྱེད་རང་ཚོས་ཨེ་ནི། མི་ག་རེ་ཟེར་དགོས་རེད། མི་ཁྱེད་རང་ཚོའི་འགྲོ་སྟངས་བྱས་བྱས་ཨ་ནི་དུས་ཡུན་ག་ཚོད་དེ་བཞག་གི་ཡིན་ནའི་ཨ་ནི་ཁྱེད་རང་ཚོ་འདོད་པ་རེད། འོ་འདུག་སེ་དམིགས་བསལ་སྤྲད་པ་རེད། བྱས་ནས་འོ་དེ་འདྲས་ཀྱི་ད་ཐུགས་དམ་བཞུགས་མཁན་དེ་འདྲས་མང་པོ་ཅིག་ཕར་ཚུར་ལ་ད་བྱུང་བསྡད་ཡོད་རེད། བྱས་ནས་འོ་དེ་ཚོའི་གྲས་ལ་ད་དམིགས་བསལ་གྱི་བརྟག་དཔྱད་བྱེད་ཡག་ཅིག་མོ་སི་ཀོ་ཡུ་ནི་ཝར་སི་ཊི་ནས་ད་བྱས་ཏེ་བརྟག་དཔྱད་བྱེད་ཡག་གི་ཡོ་བྱད་དེ་འདྲའི་སྟབས་བདེ་ཅིག་ད་རྡ་རམ་ས་ལའི་སྔས་མ་ནས་བཞག་ཡོད་རེད། ད་ཡོ་བྱད་རུ་ཅིག་ག་ལ་གང་འཚམ་ཅིག་མི་ཁྱོན་སྦེང་ལོར་ལ་ཡ་བཞག་བྱས། ཨེ་འདིའི་སེ་འབྲས་སུ་བྱས་ནས་དེ་བ་ནས་ཐུགས་དམ་བཞུགས་མཁན་དེ་འདྲ་བྱུང་བ་ཡིན་ན་དམིགས་བསལ་གྱི་བརྟག་དཔྱད་བྱེད་ཡག་ཅིག་མོ་སི་ཀོ་ཡུ་ནི་ཝར་སི་ཊི་གི་འོ་འདུག་སེ་རེད། བྱས་ཙང་ཀ་ད་འཛམ་བུ་གླིང་འདིའི་སྒང་ལ་ཡ། ཕྱི་དངོས་པོ་ཡར་རྒྱས་ཧ་ལས་པ་ཕྱིན་བསྡད་ཡོད་རེད་དེ། ཡིན་ནའི་སེམས་ཁམས་རིག་པའི་སྐོར་ལ་ནུབ་ཕྱོགས་རྒྱལ་ཁབ་ག་གེ་ཤེས་ཀྱི་ཡོད་མ་རེད། རྒྱ་གར་གཅིག་པོ་རེད་ཤག་སེམས་ཁམས་རིག་པའི་སྐོར་དེ། ཚན་རིག་པ་མཉམ་དུ་ལ་ཡ་ད་ང་ཚོ་འབྲེལ་བ་བྱས་ཕན་ཚུན་ཨེ་ནི་ཅིག་བློ་སྐྱེད་རུ་བླངས་པའི་འབྲས་བུ་ལ་ཡ། ད་ང་ཚོ་ང་ཆ་བཞག་ན་རི་རབ་ཡིད་ཆེས་བྱེད་ཀྱི་མེད་ད། བྱས་ཙང་ང་རང་ཚོ་སྤོ་ལགས་རྨོ་ལགས་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་སྦྲང་ཟེར་ནས་པའི་མཎྜལ་འབུམ་བསགས་བྱེད་མཁན་དེ་ཚོ་གྲས་ད་ངས་མཎྜལ་རི་རབ་ཡོད་མ་རེད་ཟེར་ནས་ག་རེ་དྲན་གྱི་ཡོད་ན་བསམ་དྲན་གྱི། དེ་ང་རང་ཚོ་ཚད་མ་རིག་པའི་གཞུང་ནང་ལོགས་ལ་ཡ་ཨེ་ནི། སྒྲུབ་རྟགས་ཡང་དག་དང་དགག་རྟགས་ཡང་དག་དགག་རྟགས་བཤད་ཡོང་དུས་ཙ་ནས་ཨེ་ནི་མི་སྣང་བ་མ་དམིགས་དང་སྣང་རུང་མ་དམིགས་པ་ཟེར་བཤད་ཡོང་གི་ཡོད་རེད་བ། བྱས་ཙང་ད་རི་རབ་ཡོད་ན་སྣང་དུ་རུང་བ་རེད་བ། སྣང་དུ་རུང་བ་ཅིག་མི་སྣང་དུས་མེད་པ་ཐག་བཅད་དགོས་རེད་བ། སྣང་རུང་མ་དམིགས་པའི་གཏན་ཚིགས་ཏག་ཏག་འགྲོ་གི་ཡོད་རེད། ཨེ་ནི་རི་རབ་པའི་ཁོ་རང་དམིགས་བསལ་གྱི་པའི་ག་སོགས་རེད་བོད་སྐད། ཅིག་ལས་དག་དེ་འདྲ་གི་མཐོང་ཡག་རེད། སྤྱིར་བཏང་མཐོང་མ་རེད་བསམ་སྲིད་ལབ་དགོས་བྱུང་ནའི་ཁག་པོ་ཞིག་རེད། རི་རབ་ཀྱི་གྲིབ་ནག་ང་ཚོས་མཐོང་གི་ཡོད་པའི་སྐད་ཆ་རེད་བ། ཤེས་སོང་ང་། ད་ཉི་མ་དང་ཟླ་བ་རི་རབ་འདུག་སྐོར་ར་བརྒྱབ་བྱས། ཉི་མ་རི་རབ་ཀྱི་བྱང་ལ་སླེབས་པའི་ཁ་ཐུག་ལ་ལྷོ་ཕྱོགས་དེ་ནག་ཁུང་ཆགས་ཀྱི་ཡོད་རེད་བ། རེད་དང་། བྱས་ཙང་ཀ་རི་རབ་ཀྱི་གྲིབ་ནག་དེ་ང་ཚོས་མཐོང་གི་ཡོད་རེད་བ། གྲིབ་ནག་དེ་ང་ཚོས་མཐོང་། གྲིབ་ནག་ག་ནས་ཡོང་བའི་རི་རབ་དེ་ང་ཚོས་མ་མཐོང་ཡ་དེ། ག་འདྲ་སེ་ལབ་ག་བྱས་ཙང་ཀ་རི་རབ་ཡོད། རི་རབ་གྲིབ་ནག་དེ་ང་ཚོས་མཐོང་གི་ཡོད་པ་ཡིན་དུས་ཙང་ནས་རི་རབ་དེ་ང་ཚོས་མཐོང་དགོས་ཡ་ཅིག་ཡོད་རེད་བ། བྱས་ཙང་། དེ་ཚོ་གནད་འགག་གང་ཡང་མི་འདུག་ག་ང་སྔ་མོ་སྔ་མོ་ནས་དེ་བཤད་མྱོང་། བཅོམ་ལྡན་འདས་འཛམ་བུ་གླིང་འདི་སྒང་ལ་ཡ། ཨ་ནི། འཛམ་བུ་གླིང་གི་ས་བཀྲ་བཟོ་ག་ཕེབས་ཡོད་མ་རེད་ད། བཅོམ་ལྡན་འདས་ཀྱིས་བདེན་པ་བཞི་ཟེར་ཡ་དེ་གསུངས་ནས། གཙོ་བོ་སེམས་ཁམས་རིག་པ། ཨ་ནི་སེམས་ལ་འགྱུར་བ་ག་འདྲ་གཏང་དགོས་ཡོད་མེད། ཞི་བདེ་ཕྱི་ལོགས་ནས་སྒྲུབ་ཡ་མིན་པ། ཞི་བདེ་སེམས་ཀྱི་ནང་ནས་བཟོ་ཡ། ཧ་ལས་པ་རེད་ཤག་བཅོམ་ལྡན་འདས་ཀྱིས། འོ་ད་དེ་རིང་ཁ་སང་ཚན་རིག་པ་ཚོས་དངོས་གནས་ངོ་མཚར་རུ་སྐྱེས་ནས་དོ་སྣང་ཞེ་དྲག་བྱེད་ཀྱི་འདུག་ག་ཆོས་མེད་མཁན་ཚོས་དོ་སྣང་བྱེད་ཀྱི་འདུག་ག་ཟེར་བ་དེ་འདྲ་ཡིན་དུས། ང་རང་ཚོ་བོད་པས་ཨ་ད་བར་དུ་དཔལ་ནཱ་ལེནྡྲའི་ཨ་ནི་མཁས་པའི་བཞེད་གཞུང་རིག་གནས་ཆེ་ཆུང་འདི་ཡི་རིགས་ང་ཚོས་ཉར་ཚགས་བྱས་ནས་བདག་པོ་རྒྱབ་ཤེས་པ་འདི་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དགོས་མཁོ་ཡོད་བསྡད་པ་དང་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཤེས་སོང་ང་། ཞེས་གང་ལྟར་ང་ཚོ་རྒྱ་གར་མཁས་པའི་གཞུང་ནང་ནས་སེམས་ཁམས་རིག་པའི་སྐོར་དེ་ཧ་ལས་པའི་ཞིབ་ཚགས་པོ་དང་སྤུས་དག་པོ་ཅིག་ཡོད་རེད། འོ་ད་འདི་རྒྱ་གར་ལ་ཉམས་ཚར་རེད། ད་འདི་བདག་པོ་རྒྱག་མཁན་ང་ཚོ་བོད་པས་བདག་པོ་བརྒྱབ་ཤག་ད་འཛམ་བུ་གླིང་འདིའི་སྒང་ལ་སེམས་ཁམས་རིག་པའི་སྐོར་ལ་འགྲེལ་བཤད་རྒྱ་ཆེན་པོ་བརྒྱབ་འདུག་མཁན་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད་ད། ཤེས་སོང་ང་། འདི་ཁྱེད་རང་ཚོ་དོ་སྣང་བྱེད་ཨ། ཤེས་སོང་ང་། གང་ལྟར་སེམས་ཁམས་རིག་པ་གལ་གནད་ཆེན་པོ་ཞེ་པོ་ཅིག་རེད་ཤག་ཤེས་སོང་ང་། དཔེར་ན། དེ་བ་ཚོང་ཁང་ནིའུ་ཡོག་དང་། དེ་བ་ཚོང་ཁང་ཆེ་ས་ཅིག་ལ་ཕྱིན་བྱས། ཨ་ནི། ང་སེམས་ཀྱི་ཞི་བདེ་དགོས་ཡོད། སེམས་ཀྱི་ཞི་བདེ་བཙོང་རོགས་བྱེད་ཟེར་ལབ་ན། ག་རེ་ཟེར་གི་རེད། ཁོ་མི་དེ་སྨྱོན་པ་རེད་ཟེར་གི་མ་རེད། རེད་བ་ཡ། སེམས་ཀྱི་ཞི་བདེ། ད་མི་ཚོས་བསམ་བློ་བཏང་ཁྱོན་ནས་མེད་པ་ཡིན་ཙང་ཨ་ནི་ཌྲག་ཟ་ཡ། ཨ་རག་འཐུང་ནས་ཨ་ནི་དེ་འདྲས་ཀྱི་ཐོག་ནས་ད་ཅིག་སེམས་ལ་ཞི་བདེ་ཅིག་ཨེ་ཡོང་མི་ཡོང་ལྟ་དགོས་རེད་བ། ང་ཚོ་དེ་འདྲ་བྱེད་དགོས་མ་རེད། སེམས་ཀྱི་ཞི་བདེ་སེམས་ཀྱི་འགྲོ་སྟངས་དེ་ཡག་པོ་ཤེས་པ་བྱས། སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ག་རེ་རེད་འདུག་ག་དེའི་གཉེན་པོའི་ཕྱོགས་དེ་ག་འདྲ་རེད་འདུག་ག་ད་ཁོང་ཁྲོས་སེམས་ཀྱི་ཞི་བདེ་དཀྲུག་གི་ཡོད་རེད། ཁོང་ཁྲོ་ཟེར་ཡ་དེ་གི་ཁོའི་ལྡོག་ཕྱོགས་དེ་ག་རེ་ཟེར་ན་བྱམས་པ་དེ་སྙིང་རྗེ་རེད། ཨ་ནི་ལྷག་པར་དུ་ཡ་སེམས་ཁམས་རིག་པའི་སྐོར་ལ་ཞིབ་ཚགས་པོའི་ཐོག་ལ་ཕར་འདུག་ཕྱིན་ཡོང་དུས། ཁོང་ཁྲོ་ཟེར་ཡ་དེ་གཞི་རྟེན་ཡོད་མ་རེད། ངས་དེ་གི་ཟེར་ཡ་གི་རྨོངས་པ། མ་རིག་པ་ཟེར་ཡ་དེ་དང་འདྲ་བ་ཡོད་རེད། ཁོ་ལ་གཞི་རྟེན་ཡོད་མ་རེད། རྒྱབ་རྟེན་ཚད་མ་ཡོད་མ་རེད། བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ལ། ཚད་མའི་ལམ་ནས་འགྲེལ་བཤད་རྒྱག་ཡོད་བསྡད་པ་དང་ཁོ་རྨོངས་པ་ལ་བརྟེན་ཡོད་མ་རེད། རྒྱབ་རྟེན་ཚད་མ་ཡོད་རེད། དེ་འདྲ་ཡིན་དུས། བློའི་རིགས་རྨོངས་པ་མ་རིག་པ་དང་འབྲེལ་བ་ཡོད་བསྡད་པའི་བློ་དེ་འཕྲལ་སེལ་ག་ཚོད་ཤུགས་ཆེན་པོ་ཡོད་ནའི་ཁོ་ལ་གཞི་རྟེན་ཡོད་མ་རེད། དེའི་གདོང་དེ་བྱམས་པ་དང་སྙིང་རྗེ་ཟེར་དེ་ཚོ་གྲས་དེ་ཚད་མ་དང་འབྲེལ་བསྡད་མཁན་མ་ཡིན་དུས་ཙང་ནས། རྒྱབ་རྟེན་ཚད་མ་ཡོད་པ་ཡིན་དུས་ཙང་ནས་ཁོ་གོམ་པ་མཐའ་མེད་དུ་འཕེལ་ཐུབ་ཡ་ཅིག་འོ་དེ་ཚོའི་གྲས་དེ་ང་ཚོས་ཤེས་དགོས་རེད། ང་ཚོས་ད་སེམས་ཁམས་རིག་པ་དེ་ཚོ་གྲས་ཤེས་དུས་ཙང་ནས་སྐྱེ་བ་ཕྱི་མའི་གནས་ཚུལ་དང་འབྲེལ་ནས་བཤད་བསྡད་ཀྱི་ཡོད་རེད་བ། ད་ང་ཚོ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་སེམས་ཁམས་རིག་པ་ཤེས་དུས་ཙང་ནས་སྐྱེ་བ་ཕྱི་མའི་སྐད་ཆ་གང་མ་དགོས་བྱས། ཚེ་ད་ག་རང་ལ་སེམས་ཞི་བདེ་ཡོང་ཡ། ལྷོད་ལྷོད་ཡོང་ཡ། དཔེར་ན་ཁྱིམ་ཚང་ནང་ལ་ཆ་བཞག་ནས་ཁྱིམ་ཚང་གི་མི་ཚོ་འཆམ་པོ་ཡོང་ཡ། ག་ལེ་ག་ལེ་འདུག་སེ་རྒྱ་རུ་བསྐྱེད་ཡོང་དུས་སྤྱི་ཚོགས་འཆམ་མཐུན་ཡོང་ཡ་ཟེར་དེ་དེ་སེམས་ཁམས་རིག་པ་དང་འབྲེལ་བ་འདུག་ག་ཤེས་སོང་ང་། བྱས་ཙང་འོ་ད་འདི་ཆོས་ཡོང་ས་འདི་ནང་པའི་ཆོས་ཀྱི་ནང་ནས་བྱུང་བ་རེད་དེ། འདིའི་ང་ཚོ་དམིགས་ཡུལ་འདི་ཆོས་ཡར་རྒྱས་གཏོང་ཡ་སྐད་ཆ་གང་མིན་པ་བྱས། ཅིག་མི་སྒེར་གྱི་སོ་སོ་ཞི་བདེ། བག་ཕེབས་དེ་འདྲའི་ཞིག་ཡོང་ཡག་དང་། དེའི་ཐོག་ནས་ཁྱིམ་ཚང་ཞི་བདེ་བག་ཕེབས་ཡོང་ཡག་དེའི་ཐོག་ནས་ཨེ་ནི་ཀོ་མུ་ནི་ཊི་སྤྱི་ཚོགས་ཞི་བདེ་བག་ཕེབས་ཡོང་ཡག་ད་དེའི་འདུག་པ་རྒྱ་སྐྱེད་ཡོང་དུས་ཙང་ནས་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་ཙམ་ཡོད་བསྡད་པ་དེའི་དེ་ཞི་བདེ་བག་ཕེབས་ཡོང་ཡག་ལ་སེམས་ཁམས་རིག་པ་དེ་ཞེ་དྲག་གལ་ཆེན་པོ་འདུག་ཤེས་སོང་ང་། ནུབ་ཕྱོགས་རྒྱལ་ཁབ་ལ་ཁྱོན་ནས་བཤད་ཡ་ཡོད་མ་རེད། ནུབ་ཕྱོགས་རྒྱལ་ཁབ་སེམས་ལ་སྦྱོང་བརྡར་སྤྲད་ཡ་ག་གེ་མི་འདུག་ག་མི་དཀོན་མཆོག་ལ་དད་པ་བྱས། འཇིག་རྟེན་བཀོད་པ་པོའི་དཀོན་མཆོག་གི་ཨ་ནི་དད་པ་བྱས་ནས་ད་དཀོན་མཆོག་ཁྱེད་རང་མཁྱེན་ཟེར་ཡ་ཅིག་མ་གཏོགས་མེད་དེ་ངས་ཅིག་རྒྱ་གར་ལ་ལོ་སྟོང་ཕྲག་གསུམ་ཙམ་གོང་ནས་ཞི་གནས་དང་ལྷག་མཐོང་ཟེར་ཡ་བཤད་ཀྱི་འདུག་ག་ཅི་ཟེར་སེམས་སྦྱོང་བརྡར་བྱེད་ཡ་དེ་རྒྱ་གར་འདུག་ག་འོ་ད་འདིའི་རེད། དེར་གྱི་ས་དེ་ངས་འདི་བཤད་བསྡད་ཀྱི་ཡོད་རེད། རྒྱ་གར་ལ་ཡ་གནའ་རབས་ཀྱི་ཅིག་སེམས་ཁམས་རིག་པ་འདི་ཚོ་གྲས་ཞེ་པོ་ཅིག་སྤུས་དག་པོ་ཡོད་རེད། ད་དེ་རྒྱ་གར་ནང་ལ་བསྐྱར་གསོ་བྱེད་དགོས་ཀྱི་འདུག་རྒྱ་གར་དབྱིན་ཇིས་དབང་བསྒྱུར་བྱས་ནས་ཨ་ནི་མི་ཆབ་སྲིད་ཀྱི་ཐོག་ནས་དབང་བསྒྱུར་བྱས་པའི་ཐབས་སྐྱོ་པོ་ཅིག་རེད་དེ། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ཆོས་ཕྱོགས་རོགས་རེད། ཤེས་ཡོན་གྱི་ཐོག་ནས་ནུབ་ཕྱོགས་པའི་ཤེས་ཡོན་དེ་རྒྱ་གར་ལ་སྤེལ། རྒྱ་གར་རང་ལ་ཡ་སེམས་ཁམས་རིག་པ་དང་འབྲེལ་རེད། གནའ་རབས་ཀྱི་ཤེས་ཡོན་གཏིང་ཟབ་པོ་ཡོད་བསྡད་པ་དེ་དེ་རྦད་ག་ལ་སྣང་མེད་ལ་བཞག་འདུག་དེར་གྱི་ས་གཞི་ནས་རྒྱ་གར་ནང་ལ་དོ་སྣང་གསར་པ་ཞིག་སླེབས་ཡོང་གི་འདུག་ངས་འདི་འབོད་སྐུལ་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་འོ། ངས་རྒྱ་གར་ཚོ་རྩེད་མོ་རྩེ་བཞིན་བཤད་བསྡད་ཀྱི་ཡོད། སྔ་མོ་མི་རྒྱ་གར་མི་མཁས་པ་དེ་དེ་ང་ཚོའི་དགེ་རྒན་ནང་བཞིན་རེད། ཤེས་སོང་ང་། ང་ཚོའི་གུ་རུ་རེད། ད་དེ་རིང་ཁ་སང་དེ་དོག་པོ་དུ་མ་སོང་ནས་ཨ་ལོག་རྒྱབ་བྱས། ད་དེ་སྔ་མོ་གུ་རུ་ཟེར་ཡ་དེ་ད་དེ་རིང་ཁ་སང་ག་གེ་མ་ཤེས་མཁན་ཤག་སྔ་མོ་ང་ཚོ་རྒྱ་གར་གྱི་གུ་རུའི་ཅེ་ལ། སློབ་མ་རེད་བ། སློབ་མ་དེ་ད་དེ་རིང་ཁ་སང་ཤེས་རྒྱུ་དེ་ངས་ཆགས། གུ་རུ་ཚོ་ག་གེ་ཤེས་དགོས་མ་རེད་ད། བྱས་ཙང་དེ་འདྲ་ཡིན་དུས་རྒན་དེ་རྒྱ་གར་ཚོ་དེ་ཤེས་ཀྱི་ཡོད་ལ། རྒྱ་གར་ནང་ལོགས་ལ་དོ་སྣང་ཆེ་ཆེ་ཆེ་རུ་འགྲོ་བསྡད་ཀྱི་འདུག་རྒྱ་གར་ཙམ་དུ་མ་ཟད་པའི་ཁ་སང་ཤེས་ཡོན་གྱི་ཚོགས་འདུ་ཚོགས་དུས་ཙམ་ནས་བྱམས་བརྩེ་ཟེར་ཡ་དེ་ཤེས་ཡོན་ནང་ལ་གལ་ཆེན་པོ་འདུག་ཁ་སང་རྒྱལ་ཁབ་30་ཤོག་གྲངས་ཤིག་མ་རེད་པས། རྒྱལ་ཁབ་30་ཤོག་གྲངས་ཅིག་གིས་ད་ག་འདྲ་མཁས་དབང་མང་པོ་ཞིག་སླེབས་བྱས་ནས་ད་སློབ་སྦྱོང་ནང་ལ་ཡ་ཨ་ནི་བྱམས་བརྩེ་དགོས་ཀྱི་འདུག་ཟེར་ནས་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་འདུག་ག་ཤེས་སོང་ང་། བྱས་ཙང་ཀ་ཨ་ནི་ད་ཅིག་སེམས་ཁམས་རིག་པ་དང་འབྲེལ་རེད། ཅིག་སེམས་ཀྱི་ཞི་བདེ་གལ་ཆེན་པོ་འདུག་ཟེར་ཡག་གི་དོ་སྣང་ཞིག་སླེབས་དུས་ད་བཤད་ཐུབ་མཁན་དེ་བོད་པ་གཅིག་པོ་མ་གཏོགས་སུ་གཅིག་ཡོད་མ་རེད་ད།